བཀྲ་ཤིས་བདེ་ལེགས། ད་དེ་རིང་དྲ་རྒྱ་ལ་ཡང་བསྐྱར་ཅིག་བཅར་དགོས་ཆགས་སོང་། ད་འདི་མི་མང་གི་ཆེད་དུ་རང་བཅར་ཡིན། ད་ད་ལྟ་ངའི་གི་བརྗོད་གཞི་འདི་ག་འདྲས་ཅིག་ཡོད་པ་ཟེར་ན། དམར་ཤོག་གི་ལྟ་བ་དང་གཞི་རིམ་མི་མང་གི་ལས་འགུལ། ད་ད་ལྟ་གཞི་རིམ་མི་མང་གི་ཚོགས་གཙོ་ཡིན་ཟེར་མཁན་ཚེ་བརྟན་ཕུན་ཚོགས་ཀྱིས་ཁ་སང་ཁེ་ཉིན་གསལ་བསྒྲགས་ཅིག་སྤེལ་བཞག་འདུག་གསལ་བསྒྲགས་དེའི་ནང་ལ་ཁོ་རང་གིས་མི་མང་ལ་ཅིག་གཡོ་སྒྱུ་འཁྲབ་སྟངས་ཅིག་ཡོད་རེད་བ། དེ་ཧ་ལས་པ་ངན་པ་རེད་བཞག་ཁྱེད་ཀྱིས་དྲང་བདེན་དང་དམངས་གཙོར་རྒྱབ་སྐྱོར་ཡོད་ན་གཞི་རིམ་མི་མང་གི་མཚན་རྟགས་བསྡུ་རུབ་ལ་རྒྱབ་སྐྱོར་གནང་རོགས་ཟེར་ནས་ཁོས་བརྗོད་གཞི་དེ་འདྲས་ཅིག་འཁྱེར་བྱས་འགྲོ་གི་འདུག་དེ་ཡིན་དུས་ངས་དམར་ཤོག་གི་ལྟ་བ་དང་གཞི་རིམ་མི་མང་གི་ལས་འགུལ་ཟེར་གྱི་བརྗོད་གཞི་དེ་ཁོ་རང་གི་བརྗོད་གཞི་དེའི་སྒང་ལ་ད་ལན་བཟོ་འདྲ་ཅིག་ཡིན། ད་དེ་གཙོ་བོ་ད་ད་ལྟ་གཞི་རིམ་མི་མང་ནང་ལོགས་ལ་ཡོད་མཁན་གྱི་མི་མང་དེ་གས་ཀྱི་དགོངས་པ་བཞེས་དགོས་ཡས་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེ་ལ་མཉམ་ཞུགས་བྱེད་དང་མི་བྱེད་རྣམ་པ་ཚོ་གི་དེ་རེད། རྣམ་པ་ཚོ་གི་ད་དེ་ཐུགས་འདོད་རང་དང་རྣམ་པ་ཚོ་གི་རང་དབང་རང་རེད། ཡིན་པ་ཡིན་ནའི་ངས་དེ་གའི་སྒང་ལ་གསལ་བཤད་ཅིག་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་ཅིག་མཐོང་སོང་། འདི་སོང་ཙང་དེ་རིང་ང་རྣམ་པ་ཚོ་གི་མདུན་ལ་བཅར་བྱས་ནས་འདི་བཤད་དགོས་བསམ་སོང་། དམར་ཤོག་ཚོགས་པའི་གི་ལྟ་བ་དེ་ག་འདྲས་ཅིག་ཡོད་རེད་ཟེར་བ་ཡིན་ན། དམར་ཤོག་ཚོགས་པ་ཐོག་མར་འགོ་བཙུགས་དུས་ལ་མའོ་ཙེ་ཏུང་དང་དེ་ཚོའི་གི་མི་བདུན་ཙམ་ཅིག་གིས་འགོ་བཙུགས་པ་རེད། སྐབས་དེ་དུས་ལ་ང་ཚོ་དང་གཅིག་པ་འདྲ་བོ་ཅིག་རེད། སྐབས་དེ་དུས་ལ་རྒྱ་ནག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། འཇར་པན་བཙན་རྒྱལ་རིང་ལུགས་ཀྱིས་བཙན་འཛུལ་བྱས་རྗེས་རྒྱ་ནག་ནང་ལ་དཀའ་ངལ་ཆེ་བའི་སྒང་དེ་ལ་གོ་མིན་ཏང་སྲིད་གཞུང་གི་དམག་མི་ཡོངས་སུ་རྫོགས་པ་དམག་བརྒྱབ་བསྡད་ཡོད་རེད། དེ་དུས་ལ་ད་ཕྱིའི་བཙན་འཛུལ་དེ་ཕྱི་ལ་ཕུད་ཡས་ཀྱི་དམག་བརྒྱབ་བསྡད་པའི་སྒང་ལ་ཨ་ནི་མའོ་ཙེ་ཏུང་གིས་ཁོ་རང་ལོགས་སུ་ཚོགས་པ་ཅིག་བཙུགས་པ་རེད། འདི་ནང་བཞིན་གྱི་ད་ད་ལྟ་ང་ཚོའི་གི་འདི་དང་གཅིག་པ། ཚེ་བརྟན་ཕུན་ཚོགས་དང་བསྟན་དབྱངས་དེ་ཚོས་ག་རེ་བྱས་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་གིས་སྒྲོམ་གཞི་འདི་འདྲས་ཅིག་བཙུགས་ཡོད་རེད། དམངས་གཙོའི་གི་སྒྲོམ་གཞི་ཅིག་ད་ང་རང་ཚོ་འཐབ་རྩོད་ཀྱི་ལས་འགུལ་འདི་འདྲས་ཅིག་སྒང་ལ་བོད་མིའི་སྒྲིག་འཛུགས་ཟེར་ནས་སྐྱབས་མགོན་རིན་པོ་ཆེ་གིས་རྦད་དེ་བཙན་བྱོལ་ལ་ཕེབས་པའི་ནས་འགོ་བཙུགས་བྱས་ད་ལྟ་བར་དུ་ད་སྒྲོམ་གཞི་ཡག་པོ་འདི་བར་དུ་སླེབས་ཐུབ་པ་རེད་ད། ཆོལ་ཁ་ཆོས་བརྒྱུད་དང་བཅས་པའི་གི་མི་མང་གི་བསམ་ཤོག་མི་མང་གི་འཐུས་མི་ཡི་གེ་ནང་སླེབས་བྱས་ནས་ཨ་ནི་མཉམ་དུ་འཐུས་མི་དེ་གས་མཉམ་དུ་འཛོམས་བྱས་ནས་ཨ་ནི་འཐབ་རྩོད་ཀྱི་ནུས་པ་སྟོན་ཐུབ་པ་ཅིག་ནུས་པ་མཉམ་སྤུངས་ཡོང་ངེས་ལ། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་ཚིག་དེ་སྐྱབས་མགོན་རིན་པོ་ཆེ་རང་གིས་གསུང་གི་ཡོད་རེད། ནུས་པ་མཉམ་སྤུངས་ཟེར་ཏེ་ནུས་པ་མཉམ་སྤུངས་ཟེར་དེ་ག་འདྲས་ཅིག་ཟེར་གོ་དགོས་ཀྱི་ཡོད་རེད་ཟེར་ན། ཆོལ་ཁ་ཆོས་ལུགས་ཡོངས་སུ་རྫོགས་པ་མཉམ་དུ་རུབ་རུབ་བྱས་བྱས་མཉམ་དུ་ང་ཚོ་ནུས་པ་དེ་སྤུངས་དགོས་ཡས་ཅིག་ལ་ནུས་པ་མཉམ་སྤུངས་ཀྱི་སྒྲོམ་གཞི་འདི་འདྲས་ཅིག་བཟོས་བྱས་ནས་ཨ་ནི་འཐབ་རྩོད་བྱེད་ཡས་ཀྱི་བརྒྱུད་རིམ་འདི་འདྲས་ཅིག་བཙུགས་གནང་བ་རེད། ད་འཐབ་རྩོད་བྱེད་ཡས་ཀྱི་བརྒྱུད་རིམ་འདི་འདྲས་ཀྱི་ཡོང་བའི་གི་བརྒྱུད་རིམ་ནང་ནས་ད་དཀའ་ངལ་སྣ་ཚོགས་ལ་གདོང་ལེན་བྱས་བྱས་ད་ལྟ་བར་དུ་ཚགས་ཚུད་པོ་འདི་འདྲས་ཅིག་ཆགས་ཐུབ་པ་རེད། ད་ཚགས་ཚུད་པོ་འདི་འདྲས་ཅིག་ཆགས་དུས་ལ་བསྟན་དབྱངས་དང་ཚེ་བརྟན་ཕུན་ཚོགས་ཟེར་མཁན་དེ་ཚོས་ལོགས་སུ་སྒྲིག་འཛུགས་ཅིག་བཙུགས་བྱས་ད་དེའི་གི་འགོ་ཁྲིད་མཁན་ད་དེ་མ་གཞན་པ་རྒྱབ་ལ་ད་གཞན་པ་ཡོད་རེད། དེ་ད་ཚང་མས་མཁྱེན་གསལ་རེད། ད་ཡིན་པ་ཡིན་ན་དངོས་སུ་ཁོ་ཚོས་གདོང་ཐུག་བྱས་ད་དེ་རིང་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཚེ་བརྟན་ཕུན་ཚོགས་དང་ཁོ་ཚོས་གཞི་རིམ་མི་མང་དྲང་བདེན་དང་དམངས་གཙོ་ལ་རྒྱབ་སྐྱོར་བྱེད་རོགས་གྱིས། གཞི་རིམ་མི་མང་ལ་མཚན་རྟགས་བསྡུ་རུབ་བྱེད་རོགས་གྱིས། མཚན་རྟགས་ག་རེའི་ཆེད་དུ་བསྡུ་རུབ་བྱེད་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དེ་སྐྱོབ་ཡས་ཆེད་དུ་རེད་པས། ཡང་མིན་ན་ང་ཚོའི་རྒྱ་ནག་ལ་ཁ་གཏད་བཅག་ཡས་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེས་བཙུགས་བཞག་པའི་གི་སྒྲིག་འཛུགས་དེ་སྲུང་སྐྱོབ་བྱེད་ཡས་ཆེད་དུ་རེད་པས། དེ་རྩ་བ་ཉིད་ནས་མིན་པ། བརྗོད་གཞི་འདི་ག་འདྲས་ཅིག་ག་མཚན་རྟགས་བསྡུ་རུབ་བྱེད་དགོས་རེད་ཟེར། སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་པའི་གི་སྒྲོམ་གཞི་དེ་གི་ནང་ནས་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས། ཆོས་ལུགས་ཀྱི་སྤྱི་འཐུས་མར་ཕུད་དགོས་རེད་ཟེར། ཆོས་ལུགས་ཀྱི་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ཟེར་ཡ་ད་སྒྲོམ་གཞི་འདི་འདྲས་ཅིག་ཁོ་ཚོས་བརྗོད་གཞི་འདི་འདྲས་ཅིག་ག་མཚན་རྟགས་རྒྱག་གི་ཡིན་ཟེར་དགོས་རེད་ད། ཆོས་ལུགས་ཀྱི་སྤྱི་འཐུས་རྩ་བ་ཉིད་ནས་མི་དགོས་ཟེར། ད་འདི་འདུག་ཟེར་ནས་ང་ཚོ་བསམ་བཏང་ཡོང་དུས་ལ་མི་མང་ཚང་མས་བསམ་བློ་ཡང་བསྐྱར་བཏང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་སྐུ་གཞོན་པའི་སྐབས་ལ་མའོ་ཙེ་ཏུང་གིས་ཆོས་ལུགས་འདི་དུག་རེད་ད་ཟེར་ཅིག་གསུངས་བཞག་རེད། དེ་དང་ད་མའོ་ཙེ་ཏུང་ཁོ་རང་སྐུ་ཚེ་མ་ཟིན་བྱས་ནས་ སྐྱབས་མགོན་རིན་པོ་ཆེ་གིས་ཧི་མ་ལ་ཡའི་གི་རི་རྒྱུད་བརྒལ་བྱས་ནས་ཆོས་ལུགས་ཀྱི་སྒྲོམ་གཞི་འདི་ད་ལྟ་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་འདི་གི་ནང་བཙུགས་བྱས་ནས་མཉམ་དུ་ད་དཔུང་པ་མཉམ་གཤིབ་ཀྱི་འཐབ་རྩོད་བྱེད་ཡས་འདིའི་ནང་ཁྲིད་ཐུབ་པ་བྱུང་བ་རེད། སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ལ་དཔེ་ཧང་སང་གསུང་གི་ཡོད་རེད། ཆོས་ལུགས་ཀྱི་ཆོས་ཟེར་དེ་དུག་རེད་ད་ཟེར་དུས། ད་དེ་རིང་ཁོ་ཚོས་དངོས་སུ་ལག་པ་བརྐྱངས་བྱས་ནས་ཆོས་ལུགས་ཀྱི་སྤྱི་འཐུས་ཟེར་དེ་ད་དཔེ་ཆོས་ལུགས་ཀྱི་རང་དབང་ཡོངས་སུ་རྫོགས་པ་འཕྲོག་གི་ཡིན་ཟེར་བ་རེད། རྡོག་རྡོག་བཤད་པ་ཡིན་ན། ཆོས་ལུགས་ཀྱི་འཐུས་མི་མི་དགོས་ཟེར་ཡས་ཀྱི་ཚིག་འདི་ག་རེ་བཤད་དགོས་རེད་ཟེར་ན། རྦད་དེ། ཆོས་ཟེར་དེ་རྦད་དེ་རྩ་བ་ཉིད་ནས་ཁོ་ཚོ་ལ་རང་དབང་ཁོ་རང་སྤྲད་ཀྱི་མིན་ཟེར་དགོས་རེད་ད། དེ་ཁོ་ཚོས་དེ་གི་ནང་ལ་ཁོ་རང་གི་སྐད་ཆའི་ནང་ལོགས་ལ་རྣམ་པ་ཚོ་གི་ཉན་དང་བཤད་ཀྱི་འདུག་ག། ནུབ་ཕྱོགས་ལ་ཨ་རི་ལ་ཡོད་མ་རེད་ཡིན་ན་ཅེས་ད་རྒྱལ་ཁབ་11ལ་ཡོད་མ་རེད། ཆོས་ལུགས་དབང་ཆ་ཡོད་མ་རེད་ཟེར་དེ་འདྲས་མང་པོ་བཤད་ཀྱི་འདུག་ག། སྤྱིར་བཏང་གི་ཁོ་རང་གི་ནུབ་ཕྱོགས་དང་དེ་ཚོ་ལ་དཔེ་བླངས་ནས་བཤད་ནས་སྐད་ཆ་ཅིག་བཤད་ས་ཡོད་རེད་དེ། ང་ཚོས་ཞབས་སྐད་ཧམ་སྐད་ཟེར་གྱི་མི་འདུག་གས། ཞྭ་མོ་གི་དཔེ་བླངས་ནས་རྐང་པ་ལ་གོན་ཡས་ཟེར་དུ་ཡོང་གི་མ་རེད། ག་རེ་བྱས་ལབ་ཡང་ན་ང་ཚོ་བོད་མི་གི་སྒྲིག་འཛུགས་འདི་ད་ལྟ་འཐབ་རྩོད་ནང་ལོགས་ལ་འགྲོ་བཞིན་པ་རེད་མ་གཏོགས། ང་ཚོ་དངོས་སུ་སྒྲིག་འཛུགས་ཆགས། ང་རང་ཚོ་རང་དབང་བྱས། ང་རང་ཚོ་རྒྱལ་ཁབ་བཙུགས། རྒྱལ་ཁབ་ནང་ལོགས་ལ་ཁྲིམས་སྒྲིག་གཞི་ག་འདྲས་ཅིག་འགྲོ་དགོས་ཀྱི་ཡོད་མིན་གྱི་དེ་འདྲས་རྩ་བ་ཉིད་ནས་ད་ལྟ་ཆགས་ཁོ་རང་ཡོད་མ་རེད། འདི་འདྲས་ཅིག་གི་སྒང་ལ་ཁོ་ཚོས་བརྗོད་གཞི་འདི་འདྲས་ཅིག་འཁྱེར་ཡོང་གི་ཡོད་རེད། འོ་དེ་འདྲས་སོང་ཙང་། ད་མི་མང་གིས་ཤེས་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ད་ལྟའི་གི་ཆ་ལ་ང་ཚོའི་གི་སྒྲིག་འཛུགས་དེ་གི་ནང་ལོགས་ལ་ད་དུང་སྒྲིག་འཛུགས་འདི་ལ་བརྟེན་ནས་འཚོ་སྡོད་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་མི་མང་དེ་ཚོས་སོ་སོ་གི་སྒྲིག་འཛུགས་དེ་སྐྱོབ་ཡས་ལ་དགོངས་པ་བཞེས་དགོས་རེད། མི་འདི་ཚོའི་གྲས་ཀྱི་སྒྲིག་འཛུགས་དཔེ་རྩ་མེད་བཟོ་གི་ཡིན་ཟེར་དགོས་རེད། ད་ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་གི་ཡིན། དེ་རིང་ཆོས་ལུགས་ཀྱི་སྤྱི་འཐུས་རྩ་མེད་བཟོ་གི་ཡིན། སང་ཉིན་མདོ་སྟོད་ཀྱི་སྤྱི་འཐུས་རྩ་མེད་བཟོ་གི། གནངས་ཉིན་ཀ་དབུས་གཙང་སྤྱི་འཐུས་རྩ་མེད་བཟོ་གི་ཡིན། གཞེས་ཉིན་ཀ་དེ་ནི་མདོ་སྨད་སྤྱི་འཐུས་རྩ་མེད་བཟོ་གི་ཡིན། སྐུའི་ཉིན་ཀ་ད་ཁོ་རང་ཚོ་དབང་ཆ་ལ་ཨ་ནི་སྒེར་གཅོད་བྱེད་ཀྱི་ཡིན། འདུག་སེ་བྱས་ནས་ཁོ་ཚོས་རིམ་པས་རིམ་པས་ཁྲིད་ཡོང་གི་ཡོད་རེད། དེ་རྣམ་པ་ཚོ་གིས་ཡང་ནས་ཡང་སུ་ཤེས་དགོས་ཡས་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ལར་ནས་ཁོ་རང་དངོས་གནས་བྱས་ན་ཚེ་བརྟན་ཕུན་ཚོགས་ཟེར་མཁན་དང་བསྟན་དབྱངས་ཟེར་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་རྒྱ་གར་ནང་ལ་བསྡད་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་ཁོ་ཚོ་ཁ་བདེ་པོ་འདྲ་ཅིག་བཤད་ཅིག་ཅིག་གི་བྱས་ཙང་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དེ་ཚོ་གིས་ཅིག་རེ་བ་འདྲ་ཅིག་བཅོལ་བྱས་ཁོ་ཚོ་ལས་ཀ་འདྲ་ཅིག་དེ་འདྲ་སྤྲད་ཡོད་རེད། ད་ཅིག་གི་ཚེ་བརྟན་ཕུན་ཚོགས་འདྲ་ཡིན་ན། ཧོ་ཊེལ་ཊི་བེ་ཊི་ཅིག་གི་འཛིན་སྐྱོང་བྱས་བཅུག་ནས་ལོ་མང་པོ་བཞག་འདུག་ག། ཁོ་ལ་ཁེ་བཟང་ཟེར་གྱི་རྩ་བ་ཉིད་ནས་སྟོན་མི་འདུག་ག། ཁོ་གི་མི་མང་ལ་བསམ་ཤེས་དང་མི་མང་ལ་དངོས་གནས་དྲང་གནས་ཀྱི་དྲང་བདེན་ཅིག་ཁོ་ཡིན་པ་ཡིན་ན། སྐབས་དེ་དུས་ལ་ཁོ་རང་ལ་གོ་སྐབས་རག་རྒྱུ་དེ་ཧུར་ཐག་བར་ཐག་བྱས་ནས་ཅིག་ཧོ་ཊེལ་ཊི་བེ་ཊི་གི་ཁེ་བཟང་དེ་ཚོ་བཏོན། དངོས་གནས་དྲང་གནས་ཀྱི་དཀའ་ངལ་ཡོད་པའི་གི་མི་མང་དེ་ཚོ་གི་དཀའ་ངལ་སེལ་ཡས་ལ་འབད་བརྩོན་བྱེད་དགོས་རེད་བ། དེ་ལས་ལྡོག་སྟེ་ཧོ་ཊེལ་ཊི་བེ་ཊི་གི་དེ་བས་དེ་ཁེ་བཟང་དེ་ཚོ་ཆེ་རྩ་བ་ཉིད་ནས་མེད་བྱས་ནས་མཐའ་མ་དེ་ལ་ཟམ་གདོང་རིན་པོ་ཆེ་གིས་ད་དེ་བོགས་མ་བཏང་ན་མ་གཏོགས་ཡོང་ས་མ་རེད། འདི་འདྲས་བྱས་ན་ཁེ་བཟང་ཁྱོན་ནས་མེད་ག། དེ་ལ་ད་འགྲོ་སོང་འགྲོ་གི་འདུག་ཟེར་དུས། ཨོ་བོགས་མ་ང་ལ་བཏང་རོགས་བྱེད་ཟེར་ནས་བཤད་འདུག། སྐབས་དེ་དུས་ལ་ཟམ་གདོང་རིན་པོ་ཆེ་གིས་བཞད་མོ་བཞད་གི་བཞད་གི་གསུངས་འདུག་བ། ད་ལྟ་བར་དུ་ཁེ་བཟང་སྐར་མ་གཅིག་མེད་པ་དེ་ཁྱོད་ག་རེ་བྱས་ལེན་གི་ཡིན་ཟེར། ད་མར་ལ་ཟ་འགྲོ་ཡ་དེ། ཨ་ནི་དེ་ལ་ང་ཚོས་དཔེ་དེ་མཐོང་ཆོས་རེད་བ། དཔེ་དེ་ཟུར་བལྟས་ལེབ་མཐོང་ཟེར་ནང་བཞིན་གྱི་ཟུར་ནས་བལྟས་ནས་ལེབ་ལེབ་ཡིན་པ་མཐོང་གི་ཡོད་རེད་བ། ད་མི་མང་གིས་ཁོ་དེ་འདྲས་ཅིག་རེད། ད་ཁོ་དེང་སང་ཨ་རིར་སླེབས། ཨ་རིར་སླེབས་ནས་ད་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་དེ་གས་ཀྱི་མི་མང་གི་དཀའ་ངལ་དེ་སེལ་ཡས་དེ་ད་དཔེ་དེ་རྩ་མེད་བཟོ་ཡས་ཀྱི་བསམ་བློ་བཏང་གི་ཡོད་རེད་བ། ད་དེ་ཚོ་ལ་ཅིག་གི་ང་ཚོས་བསམ་བློ་བཏང་དགོས་ཡ་ཅིག་དང་ཁོ་ཚོའི་རྒྱབ་ལྗོངས་དེ་ཚོ་ལྟ་དགོས་གལ་ཆེན་པོ་ཞེ་པོ་ཅིག་རེད། གཅིག་དེ་རེད། གཉིས་པ་དེ་ཁོ་གི་མའོ་གི་ལྟ་བ་དེ་འཁྱེར་ཡོང་གི་ཡོད་རེད་བ། ལྟ་བ་དང་མའོ་གི་བྱེད་སྟངས་དེ་གས་ཚང་མ་འཁྱེར་ནས་མི་མང་ཡར་ལ་སྐུལ་སློང་བྱས་དང་དེ་ཚོ་མའོ་གིས་དཔེ་དེ་ཞིང་པའི་མི་མང་སྐུལ་སློང་བྱས་བྱས་ནས་ཨ་ནི་དཔེ་དེ་རྒྱ་ནག་དེ་གོ་མིན་ཏང་སྲིད་གཞུང་བས་གཏོར་སྐྱོན་ལོག་རེད་བ། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེ་བཙུགས་བཞག་པའི་གི་སྒྲིག་འཛུགས་དེ་གཏོར་སྐྱོན་བཏང་ཡས་ལ་མི་མང་ཁྲིད་ནས་ཡོང་གི་ཡོད་རེད་བ། ད་ཁོས་ཇུས་དེ་སྟོན་གི་ཡོད་རེད། ཡིན་པ་ཡིན་ན་མི་མང་གིས་ཤེས་ཀྱི་རེད། ང་ཚོ་འདྲ་བོ་དེ་ཚོ་གིས་ཁོ་ལ་ད་དེ་ཁོ་དང་མའོ་གཉིས་དཔེ་ཁྱད་པར་ཞེ་པོ་གྱུར་ཚར་རེད། མའོ་ཡིན་ན་དཔེ་དེ་སྟོད་ཐུང་གཅིག་ལ་ལྷན་པ་56ཡོད་རེད། སྟོད་ཐུང་གཅིག་ལ་ལྷན་པ་40ཙམ་ཅིག་གྱོན་ནས་གོན་ནས་ཁོ་སྟོད་ཐུང་གཉིས་གོན་ནས་བསྡད་ཀྱི་ཡོད་རེད་བ། ད་ཁོ་འདྲ་བོ་ཅིག་ཡིན་པ་ཡིན་ན་དཔེ་དེ་རྒྱས་སྤྲོས་ལོངས་སྤྱོད་རྐྱང་རྐྱང་བྱས་ནས་བསྡད་མཁན་ཅིག་རེད། ཨ་ནི་མི་མང་གི་རྒྱུ་ནོར་དེ་བག་མེད་ལོངས་སྤྱོད་བྱས་ནས་ཟ་བཏང་མཁན་ཅིག་ཡིན་པ་ད་དེ་གསལ་པོ་ཞེ་པོ་ཅིག་རེད་བ། ད་ཧོ་ཊེལ་ཊི་བེ་ཊི་དང་དེ་ཚོ་ལ་ཁོ་བྱས་མི་འདུག་བ། ཨ་ནི་ཁོ་ཚོ་གི་ཚོགས་པ་དེ་བཙུགས་མཁན་གཅིག་བསྟན་དབྱངས་རེད་བ། བསྟན་དབྱངས་ཆ་བཞག་པ་ཡིན་ན་ནི་ཁོ་རང་ཅིག་མི་མང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་རག་ནས་དམའ་རིམ་ལ་ཅིག་གི་ཁོ་རང་ཚོ་གི་ས་གནས་དེ་མ་ལ་ཅིག་གི་དྲུང་ཡིག་གི་གོ་གནས་འདྲ་ཅིག་སྤྲད་ཅིག་བྱས་པའི་གི་སྐད་ཆ་འདུག་ག། ཡིན་པ་ཡིན་ནའི་མི་སྐྱོ་བོ་ལ་སྤྲད་ཡས་ཀྱི་དཔལ་འབྱོར་དེ་ཚོ་ཁ་ལོ་བསྒྱུར་བྱས་སོ་སོའི་གི་ཨ་ཅག་གི་སྤུ་གུ་དེ་ཚོ་ལ་སྤྲད་པ་དང་། ཨ་ནི་དེ་དཔེ་དེ་སྒྲིག་འཛུགས་ནས་མར་ཕུད་བཞག་ཡོད་དེ་འདྲ་རེད་འདུག་ཨ། དེ་ཚོ་ད་ང་ཚོ་ཁ་གསལ་བོ་བྱས་ནས་མི་མང་དེ་ཚོས་དེ་ཚོ་ཁོ་ཚོ་གི་ལོ་རྒྱུས་དེ་ཚོ་བལྟས་ནས་ཤེས་དགོས་ཡས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་གཅིག་རེད། ད་ང་ཚོས་ཤེས་དགོས་ཡས་གཅིག་དེ་ད་ལྟ་ཁོ་ཚོས་གི་ག་རེ་བྱེད་དགོས་རེད་ཟེར་ན། ད་ཁོ་ཚོས་ཁོ་རང་ཚོ་གི་སྐད་ཆའི་ནང་ནས་རང་ཁོ་རང་ད་གང་ཟག་གཅིག་གི་ཆེད་དུ་མིན་ཟེར་ནས་བཤད་ཀྱི་འདུག་ག་གང་ཟག་གཅིག་གི་ཆེད་དུ་རེད་ཟེར་མཁན་སུ་གཅིག་མེད་ག་ནས་ཁོ་རང་གང་ཟག་གཅིག་གི་ཆེད་དུ་མིན་ཟེར་དགོས་རྒྱུ་མཚན་ག་རེ། ཁོ་རང་སྤེན་པ་ཚེ་རིང་རང་གི་ཆེད་དུ་ཡིན་པའི་ཁ་གསལ་པོ་འདྲ་ཅིག་བཤད་ཡོད་རེད་བ། སྤེན་པ་ཚེ་རིང་ལ་ད་ཅིག་ཆོས་ལུགས་སྤྱི་འཐུས་དེ་ཚོས་ཅིག་གི་ཕ་གི་ནང་དྲི་བ་དེ་ཚོ་ཚ་བོ་དེ་བཏང་། ཨ་ནི་ཅིག་ཁོ་གི་ལས་ཀ་དེ་ཚོ་ཁུ་ཐུག་ཁུ་ཐུག་ཡག་པོ་བྱེད་མེད་ན་དེ་ལ་སྐྱོན་བརྗོད་འདྲ་བྱས་བྱེད་ཀྱི་འདུག་བ། དེ་ཨ་ནི་ཁོ་མི་འདོད་བྱས་ནས་ཨ་ནི་གང་ཟག་གཅིག་གི་ཆེད་དུ་མིན་ཟེར་བཤད་དགོས་ཡ་རྒྱུ་མཚན་འདི་རེད་བ། ག་རེ་ཟེར་ན་ང་ཚོ་ཅ་ལག་ཅིག་བརླག་ཤག་ལབ་དང་རྐུ་མ་རང་དེ་གིས་ང་རྐུ་མ་མིན་ད་ཟེར་ནས་བཤད་དགོས་རེད་ཟེར་གྱི་འདུག་བ། ནོངས་ཡོད་ནི་སོ་སོ་ལ། ཨ་ནི་ཆོལ་ཁ་ཁ་ཤས་ང་ཚོ་ཆོལ་ཁ་རེ་ཟུང་ལ་ལྡིར་ནི་མིན་ཟེར་འདུག་བ། འདི་ག་རེ་བྱས་བཤད་དགོས་རེད། ཆོལ་ཁ་བྱེ་བྲག་པ་ལ་ལྡིར་ནི་མིན་ཟེར་བཤད་དགོས་རྒྱུ་མཚན་གང་ཡང་མི་འདུག་བ། སུ་གཅིག་གིས་ཁྱོད་ཆོལ་ཁ་བྱེ་བྲག་པ་ལ་ལྡིར་ཤག་ཟེར་ནས་བཤད་ཀྱི་མེད་བ། ཁོ་ཁ་གསལ་བོ་རེད་འདུག་བ། ཁོ་ཆོལ་ཁ་བྱེ་བྲག་པ་གཅིག་ལ་ལྡིར་བྱས་ནས་བྱེད་ཀྱི་ཡོད་པ་དེ་ཁ་གསལ་བོ་ཞེ་པོ་ཅིག་ཁོ་རང་གིས་རྐུ་མ་ང་མིན་ཟེར་ནས་བཤད་པ་ནང་བཞིན་གྱི། སྐད་ཆ་ཁོ་རའི་ནང་ནས་ཁོ་རང་གསལ་བོ་ཞེ་པོ་ཅིག་ང་ཚོས་གོ་ཡས་འདུག་ད་དེ་མི་མང་ཚང་མས་དེ་བྱེད་དགོས་རེད། ལྷག་པར་དུ་ང་ཚོ་གི་རྒྱ་བལ་འབྲུག་གསུམ་ལ་ཡོད་མཁན་གྱི་དབུས་གཙང་མི་མང་དེ་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ག་རེ་ཟེར་ན་ང་ཡིན་པ་ཡིན་ནའི་ཅིག་གི་སྒེར་སེམས་ཆེན་པོ་འདྲ་ཅིག་ཡོད་པའི་གི་རྣམ་པ་རེད། དེ་ཡིན་དུས་ང་ཚོ་དབུས་གཙང་མི་མང་བརྒྱ་ཆ་80ཅིག་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་སྒོ་ཀུན་ནས་འཚོ་བསྡད་ཡོད་རེད། དེའི་ནང་ལ་གནས་སྟངས་སྐྱོ་པོ་གི་མི་མང་པོ་ཞེ་པོ་ཅིག་སྒྲིག་འཛུགས་འདི་ལ་བརྟེན་ནས་བསྡད་བསྡད་དུས་ལ། སྒྲིག་འཛུགས་འདི་མགོ་ཤོག་སློག་མཁན་གྱི་ཇུས་ངན་བརྩམས་མཁན་དེ་ཚོ་རིགས་དེ་ལ་ཐེར་འདོན་བྱེད་ལ་ང་འགན་འཁྲི་ཡོད་རེད་བསམ་ནས་དེ་ངས་རྐང་བཙུགས་དེ་རིང་མར་ཐོན་བཤད་ཡས་ཀྱི་རྒྱུ་མཚན་དེ་ཚོ་ད་ག་རང་ཡིན། དེ་འདྲ་ཡིན་དུས་ལ་ང་ཚོས་ངེས་པར་དུ་ཐབས་ཤེས་དེ་འདྲ་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་མི་མང་ཚང་མས་ཡིན་གཅིག་མིན་གཅིག་དེ་དགོངས་པ་ཡག་པོ་བཞེས་བྱས་འདི་འདྲའི་སྒང་ལ་མཉམ་ཞུགས་མ་བྱས་ན་དཔེ་ཡག་པོ་ཡོད་རེད། ད་ཡིན་ནའི་ཨ་རི་དང་དེ་མ་ལ་ཅིག་སྔས་མ་ནས་ཅིག་བག་མེད་ལོངས་སྤྱོད་བྱས། སྒྲིག་འཛུགས་མི་མང་ལ་དཔེ་གཡོ་སྒྱུ་ཁྲམ་གསུམ་བྱས་བྱས་ནས་མགོ་རྐུབ་བཀྱག་སྒང་ལ་བསྡད། ཨ་ནི་ཁོ་རང་ཚོ་དུས་ཚོད་རྫོགས་ཙང་ལམ་སང་ཨ་རི་དེ་མ་ལ་འགྲོ། མང་ཆེ་ཨ་རི་དེ་མ་ལ་རེད་འདུག་ཨ། དེ་ཡིན་དུས་ལ་ནི་དཔེ་དེ་ཞེ་པོ་ཅིག་ང་ཚོ་དཀའ་ངལ་ཆེན་པོ་རེད། དེ་འདྲའི་སོང་ཙང་ཨ་ནི་ངེས་པར་དུ་དེ་ཤེས་པ་བྱས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་མི་མང་གིས། ཨོ་ཨེ་འདྲའི་འདྲ་བོ་ཅིག་བཤད་འདོད་བྱུང་སོང་། ཨ་ནི་ངེས་པར་དུ་མི་མང་གིས་ཁོ་ཚོ་གི་རྒྱབ་ག་རེ་ཡིན་མིན་ངེས་པར་དུ་ཤེས་དགོས་དེ་གལ་ཆེ་ཤོས་རེད་ཤག་བསམ་གྱི་འདུག་ཨ་ནི་ང་དེ་རིང་གི་བཤད་མཚམས་དེ་འདྲས་ཅིག་ཡིན། ཨ་ནི་ཡང་མང་པོ་ཞེ་པོ་ཅིག་བཤད་བསྡད་ན་མི་ཉན་མཁན་དེ་ཚོ་ལ་དཀའ་ངལ་རེད་ཤག་ད་ཡིན་པ་ཡིན་ནའི་ངའི་སྐད་ཆ་ང་བཤད་མཁན་གང་ཟག་ག་རེ་ཡིན་མིན་ལ་མ་ལྟོས་པ་ལ་ངས་བཤད་བཞག་པའི་གི་སྐད་ཆ་ལ་རྒྱུ་མཚན་ཡོད་མེད་མི་མང་གིས་ངེས་པར་དུ་དེ་བྱེད་རོགས་གྱིས། ཨ་ནི་ངས་དེ་རིང་ཡུ་ཊུབ་དང་འདི་གཉིས་ཆར་ཐད་གཏོང་འགྲོ་དགོས་རྒྱུ་མཚན་འདི་ཡིན། ཨ་ནི་ཚང་མས་གང་མང་མང་དྲངས། མི་མང་ནང་གང་མང་མང་ཁྱབ་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་རྣམ་པ་ཚོ་གིས་ཨ་ནི་ངས་བཤད་བཞག་པ་དེ་ཚོ་ནོར་འཁྲུལ་དེ་འདྲ་ཡོད་པ་ཡིན་ན་དེ་ང་ལ་ཐད་ཀར་དུ་མཆན་འགོད་རོགས་གནང་། ཡང་ང་རང་གིས་ཡོ་བསྲང་བྱེད་ཡས་ཡིན། ཨ་ནི་ངས་གཙོ་བོ་བཤད་ཡས་དེ་ཚེ་བརྟན་ཕུན་ཚོགས་ཟེར་མཁན་དང་དེ་ཚོའི་གི་གཞི་རིམ་མི་མང་ཟེར་ཡས་དེ་ཚོས་ལས་ཀ་ག་རེ་ག་རེ་བྱེད་དགོས་མིན་དེ་ལས་འགུལ་སྤེལ་ཡས་དེ་ངས་དམར་ཤོག་ཚོགས་པ་གི་སྔས་མ་རྒྱུ་མཚན་གཅིག་ལ་དེ་འདྲས་ཅིག་མཐོང་ཡོང་གི་འདུག་རྒྱུ་མཚན་དྲངས་ཡོང་དུས་ལ་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས།